ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་དུས་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཡན་ཚན་ཚོ་ཚེས་18ཉིན་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་223དེ་ཅིག་གསན་ནས། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་ལྟའི་ཆ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ལྟ་འདི། ད་ལྟ་མདང་དགོང་དེ་དང་ཚོ་སྤྱི་ཟླ་9པའི་དེ་ད་ཚེས་17གྱི་ཉིན་ཚོ་ལ་ད་དེ་དང་ཚོ་ད་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་དེ་གསང་བའི་ཐོག་ནས་ཡིན་ན་རེམ་ད་གང་ལྟར་མི་མངོན་པའི་ཐོག་ནས་ད་དེ་དང་ཚོ་དེ་ད་ལེ་པེ་ནན་ལ་ཡོད་དེ་རེད། ད་ཧེ་སི་བོ་ལ་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཕེ་སྤྲད་ཡོད་ཟེར་རོ། ཡང་མ་གང་ལྟར་ཕེ་ད་ང་ཚོ་ག་ལ་དེ་རེད། ད་རྒོལ་ལན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཕེ་ད་ཅིག་སྤྲད་ཡོད་དེ་རེད། གང་ལྟར་ད་གནས་ཚུལ་གང་ལྟར་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་དེ་འདྲ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དེ་འདྲ་དེ་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཕ་འདི་ཧེ་སི་བོ་ལ་གང་ལྟར་དཀའ་ངལ་སྤྲད་དང་ཡང་མ་ཕ་གང་ལྟར་ཧེ་སི་བོ་ལ་གང་ལྟར་ཕེ་ད་ཅིག་ག་ལོ་ད་ང་ཚོ་སྐད་ཆ་ཐད་ཀར་ཞུ་ན་གང་ལྟར་ད་ཅིག་ཁ་གཏད་བཅག་སྟངས་ཅིག་རེད་བ། འོ་དེ་དཔེ་དེ་ཞེ་པོ་གང་ལྟར་ཚད་མཐོ་བོ་ཡང་མ་ད་འདི་གང་ལྟར་ག་ལོ་ད་ང་ཚོ་མི་མང་པོ་གང་ལྟར་ད་སེམས་ནང་མི་སྐྱིད་པ་དེ་འདྲ་གང་ལྟར་ཕེ་ད་ཅིག་དཀའ་ངལ་སྤྲད་སོང་ར། ཡང་མ་དེ་འདྲ་གང་ལྟར་ཕེ་ད་ཅིག་ང་ཚོ་ག་ལོ་ད་ཅིག་གང་ལྟར་ད་ཅིག་ལས་འགུལ་སྤེལ་ཡོད་དེ་འདྲ་གང་ལྟར་ད་ཅིག་གནས་ཚུལ་སོགས་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དེ་འདྲ་ཨི་ཟི་རལ་གྱི་ངོས་ནས་ད་ཕ་ད་ཧེ་སི་བོ་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་སྤྲད་སྟངས་རེད་བ། འོ་དེའི་དཀའ་ངལ་སྤྲད་སྟངས་ལྟ་བ་ན་ད་ངའི་གནས་ཚུལ་གང་ལྟར་ད་ཨི་ཟི་རལ་ལ་ཉེ་གང་ལྟར་ད་རྒྱལ་ཁབ་ཡང་མ་དེ་གི་མི་རིགས་ཡང་མ་དེ་གང་ལྟར་ད་ཕེ་ད་ང་ཚོ་གསང་བའི་ལས་ཁུངས་གང་ལྟར་ད་ཕེ་ལས་ཀ་བྱེད་སྟངས་རེད་བ། འོ་ད་དེ་དཔེ་དེ་ཞེ་པོ་ཧང་སང་ཡང་མ་ནི་ཞེ་པོ་གང་ལྟར་ད་ཅིག་ག་ལོ་ད་ང་ཚོ་དཔེ་དེ་ཚད་མཐོ་བོ་ཡིན་པ་དེ་ག་ལ་གང་འཚམ་ཕེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཅིག་ད་དེ་ཡང་ད་མདང་དགོང་དེ་དང་ཚོ་ད་ཚེས་17གྱི་ཉིན་དེ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ཕ་ད་ཧེ་སི་བོ་ལ་ལ་ད་གང་ལྟར་དེ་ད་བསམ་ཡུལ་ལས་འདས་ཡོད། ད་དེ་ག་ས་ང་ཚོ་དཀའ་ངལ་དེ་ག་རེ་སྤྲད་ས་དེ་དང་ཚོ་ག་ཟེར་དེ་ད་ཧེ་སི་བོ་ལ་ཉེ་གང་ལྟར་ད་དེ་དམག་མི་ཚོགས་པ་ནང་གང་ལྟར་ད་དེ་ཚོགས་མི་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་དེ་སྤྱི་བཏང་གི་དེ་ར་གང་ལྟར་དེ་དམག་མི་ཟེར་ར། ཨ་ནི་དམག་མི་ཙམ་མ་ཡིན་པ་ད་གང་ལྟར་མི་མང་དཀྱུས་མ་གང་ལྟར་ཕེ་ད་ཚོགས་མི་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡར་བ། འོ་ད་དེ་གང་ལྟར་ད་ཚོགས་མི་དེ་ཚོ་ངོས་ནས་ད་གང་ལྟར་ཕེ་ད་ཅིག་ད་ལྟ་དེ་གི་ཚོགས་མི་ཚོ་གང་ལྟར་ད་ནམ་རྒྱུན་དུ་ཕར་ཚུར་གང་ལྟར་ད་ཅིག་འབྲེལ་བ་བྱས་སོང་ར། ཡང་མ་ན་ཕར་ཚུར་ཡི་གེ་བཏང་སོང་ར། ཡང་མ་གང་ལྟར་ཕར་ཚུར་གང་ལྟར་ད་ཅིག་སྐད་ཆ་བཤད་ཡོད་སྐབས་སུ་གང་ལྟར་ཕེ་ད་ཅིག་ཁོ་ཚོ་ཡི་ཅིག་ཁ་པར་འདྲ་བོ་ཅིག་གང་ལྟར་བེད་སྤྱོད་བྱེད་འདུག་ཨ་ནི་ད་དེ་ཁ་པར་དང་ད་ལྟ་གི་ཚེ་ང་ཚོ་ཡི་ད་ལྟ་ད་ང་ཚོ་མི་ཚང་མ་ཡི་བེད་སྤྱོད་བྱེད་དེ་རིགས་གང་ལྟར་ཁ་པར་དེར་གལ་མ་ཡིན་པ་ད་གང་ལྟར་སྔོན་མ་གི་ད་ང་ཚོ་ཕར་ཚུར་ད་སྐད་ཆ་བཤད་ཡོད་སྐབས་སུ་དེ་རིགས་བེད་སྤྱོད་བྱེད་ད་གང་ལྟར་ཁ་པར་འདྲ་བོ་དེ་རིགས་གང་ལྟར་ཕེ་ད་ཅིག་འཕྲུལ་ཆས་ཆུང་ཆུང་འདྲ་ཞིག་འདུག་ད་ང་ཚོ་དེ། བོད་སྐད་ནས་ཞུས་པ་ན་ཕལ་ཆེར་ད་སྐུད་མེད་གང་ལྟར་ད་ཅིག་གློག་འཕྲིན་འདྲ་བོ་ཞིག་ཆགས་ཡོད་ས་རེད། ད་ང་ཚོ་ཏིག་ཙམ་ད་ཅིག་སྒམ་ཆུང་གྲུ་བཞི་རེད་བ། འོ་དེ་འདྲ་རོ་ཞིག་གང་ལྟར་ཅིག་ཁོ་ཚོ་གང་ལྟར་ད་ཅིག་ཧེ་སི་བོ་ལ་གི་ཚོགས་མི་ཚོ་གང་ལྟར་ཅིག་བེད་སྤྱོད་བྱེད་འདུག་བ། འོ་དེ་འདྲ་གང་ལྟར་ད་དཔེ་ད་འཕྲུལ་ཆས་སུ་ར། ཨ་ནི་དེ་འདྲ་གི་སྒམ་ཆུང་གྲུ་བཞི་ཕལ་ཆེར་3000ལ་བརྒལ་བ་ཞིག་ད་གང་ལྟར་མདང་དགོང་དེ་འདྲ་གང་ལྟར་དེ་ཕེ་ད་ཧེ་སི་བོ་ལ་གི་གནས་ས་ཡང་མ་གང་ལྟར་ཧེ་སི་བོ་ལ་གི་གང་ལྟར་ཚོགས་མི་ཚོ་ཁུར་དེར་བ། འོ་ཁོ་ཚོ་ནང་ལ་དཔེ་དེ་དེའི་ཅིག་ལ་ཚང་མ་གང་ལྟར་ཕེ་ད་འབར་གས་བྱུང་ཡ་སུ་ར། ཡང་མ་ཚང་མ་གང་ལྟར་ཕེ་ད་ཅིག་དེ། ཐོ་རེ་བ། འོ་དེ་འདྲ་ཐོ་རེ་སྐབས་སུ་ད་གང་ལྟར་དེ་བེད་སྤྱོད་བྱེད་མཁན་གྱི་ད་གང་ལྟར་མི་མང་པོ་ལ་གང་ལྟར་ཕེ་ད་ཅིག་རྨས་སྐྱོན་ཕོག་ཡ་སུ་ར། ཨ་ནི་རྨས་སྐྱོན་ཕོག་ཡ་ཙམ་མ་ཡིན་པ་ད་གང་ལྟར་མི་11གང་ལྟར་ད་དེ་རྐྱེན་ལམ་དུ་གང་ལྟར་ཅིག་ཤོར་ཚར་ཤག་ཨ་ནི་ད་ང་ཚོ་ག་ཟེར་དེ་མི་11རྐྱེན་ལམ་དུ་ཤོར་ཡ་ཙམ་མ་ཡིན་པ་ད་ལྟ་ད་སྤྱིར་བཏང་ང་ཚོ་ཕེ་རྨས་སྐྱོན་ཕོག་མཁན་གྱི་མི་གྲངས་ཚད་ད་གང་ལྟར་ད་3000གང་ལྟར་ཅིག་བརྒལ་འགྲོ་དོན་དེ་ད་ང་ཚོ་ཕེ་དེ་ད་ལྟ་རྨས་སྐྱོན་ཕོག་ཡ་ཙམ་མ་ཡིན་པ་ཕེ་ཁ་ཤས་ཕེ་དེ་རྨས་སྐྱོན་ཞེ་པོ་ཞེད་སྣང་བཟོ། ཡང་མ་ཁ་ཤས་ཕེ་དེ་ཞེ་པོ་གང་ལྟར་ད་ཅིག་ཛ་དྲག་གི་ད་རྨས་སྐྱོན་ཕོག་མཁན་རེད་བ། འོ་དེ་འདྲ་དེ་གང་ལྟར་ཕེ་ད་གྲངས་ཚད་གང་ལྟར་ཅིག་200འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་གང་ལྟར་ཨི་ཟི་རལ་ལ་ཡང་གང་ལྟར་ད་ཨི་ཟི་རལ་གྱི་གང་ལྟར་ད་གསང་བའི་ལས་ཁུངས་ངོས་ནས་ཕར་ད་དེ་ཧེ་སི་བོ་ལ་ལ་གང་ལྟར་དཀའ་ངལ་སྤྲད་དང་ཡང་མ་ཕར་ད་གང་ལྟར་ཕར་ཧེ་སི་བོ་ལ་གང་ལྟར་ཅིག་ཁ་གཏད་བཅག་སྟངས་ཅིག་རེད་བ། འོ་དེ་ཞེ་པོ་ཞིག་གང་ལྟར་ཕེ་ད་ཅིག་ཚད་མཐོ། འདི་ཞེ་པོ་ཞིག་གང་ལྟར་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཅིག་ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་ད་དེ། ད་ལྟ་བརྙན་ཐུང་གི་བཟོ་ར་ཡང་མ་ད་ང་ཚོ་སྤྱིར་བཏང་ད་པར་ཚོ་མཐོང་གི་རེད། ད་ག་ཟེར་དེ་མདང་དགོང་ཕེ་ད་ང་ཚོ་དེ་ད་དེ་གི་གང་ལྟར་འཕྲུལ་ཆས་ཡང་མ་དེ་གང་ལྟར་ད་སྐུད་མེད་རླུང་འཕྲིན་གང་ལྟར་ཕེ་ད་ཅིག་འབར་གས་བྱུང་སྟངས་བཟོ་ར་ཡང་མ་གང་ལྟར་ཕེ་ན་ད་ཅིག་འཐོར་སྟངས་ཅིག་རེད་བ། འོ་དེ་དཔེ་དེ་ཞེ་པོ་དཔེ་དེ་ཞེད་སྣང་ཚ་བོ་ཅིག་རེད། ད་གང་ལྟར་རྡོག་རྡོག་བཤད་གང་ལྟར་དེ་གི་ ཁ་བ་བཟོ་ར་ཡང་མ་དེ་ག་ད་ད་དེ་འཕྲུལ་ཆས་དེ་ག་ད་ད་དེ་གི་ཧེ་སི་བོ་ལ་གི་ཚོགས་མི་ཕལ་ཆེར་ད་ག་ད་བས་3000ལ་བརྒལ་བ་ཞིག་ག་ད་བེད་སྤྱོད་ཤེས་རོ། ཨ་ནི་དེ་ཤུགས་ལ་ག་ད་ཁོང་ཚོ་གི་ད་གཟུགས་པོ་མཉམ་དུ་དེ་ག་ད་ཁུར་དེར་བ་འོ་དེར་སོང་ཨ་ནི་ད་དེ་ཐོ་རེ་སྐབས་སུ་བས་དེ་མང་པོ་ཞིག་རིལ་འགྲོ་འགྲོ་ཟེར་ར། ཨ་ནི་རིལ་འགྲོ་ཡ་ཙམ་མ་ཡིན་པ་ད་ག་ད་མང་པོ་ཡི་ད་དཔེར་ན་ང་ཚོ་དབང་པོ་དེ་འཕྲོ་བརླག་འགྲོ་ཡ་ཟེར་ར། མིག་འཕྲོ་བརླག་འགྲོ་ཡ་ཟེར་ར། ཨ་ནི་ལག་པ་འཕྲོ་བརླག་འགྲོ་ཡ་ཟེར་ར། ད་ག་ད་དེ་འདྲ་ག་ད་བས་ད་ཅིག་ཁ་ལོ་ད་ཅིག་གནས་སྟངས་ཞེད་སྣང་ཚ་པོ་ཨ་ནི་དེ་འདྲ་ག་ད་ད་ཅིག་གནས་སྟངས་ཛ་དྲག་པོ་འདྲ་ཅིག་ག་ད་ཅིག་བྱུང་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ག་ཟེར་དེ་ད་ལྟ་མདང་དགོང་ག་ད་བས་ད་ཅིག་དཀའ་ངལ་དེ་བྱུང་སྐབས་སུ་ད་མི་མང་པོ་ལ་རྨས་སྐྱོན་ཕོག་ཟེར་ར། མི་མང་པོ་ལ་ག་ད་བས་ད་ཅིག་དཀའ་ངལ་འཕྲད་ར་བ། འོ་དེ་དཀའ་ངལ་འཕྲད་སྐབས་སུ་ད་ག་ད་སྨན་ཁང་དེ་ཚོ་བས་དེ་ད་ཚང་མ་ཁེངས་འགྲོ་ཡ་ཟེར་ར། ཡང་མ་ག་ད་སྨན་ཁང་ག་ད་བས་ད་ལས་སླ་བོ་ལ་ག་ད་བས་ད་ཅིག་ཁ་ལོ་ད་ཅིག་བས་དེ་སྨན་བཅོས་བྱེད་ཐུབ་ཀྱི་མེད་ཟེར་ར། ཨ་ནི་དེ་འདྲའི་ག་ད་བས་ད་དཀའ་ངལ་ཞིག་ལ་མདང་དགོང་དེ་དང་ཚོ་ཚེས་17གྱི་ཉིན་ད་ག་ད་ཅིག་འཕྲད་ཤར་བ། འོ་དེར་སོང་ད་ག་ད་དེའི་གི་དཀའ་ངལ་འཕྲད་སྟངས་དང་དེའི་ག་ད་བས་ད་ཅིག་ཨི་ཟི་རལ་གྱི་ནས་ད་ག་ད་ཕ་ཧེ་སི་བོ་ལ་ཁ་གཏད་བཅག་སྟངས། ཨ་ནི་ཧེ་སི་བོ་ལ་ཁ་གཏད་བཅག་སྟངས་ཙམ་མ་ཡིན་པ་ག་ད་ད་ནམ་གྱི་དུ་ག་ད་ཨི་ཟི་རལ་གྱི་དེ་འདྲ་ཅིག་ག་ད་ཅིག་བྱེད་ཀྱི་རེད་བ། འོ་དེ་བྱེད་དེ་ཞེ་བོ་ཞེད་སྣང་ཚ་པོ། ཨ་ནི་ཞེ་བོ་ཞིག་ག་ད་ད་བས་དེ་ཚད་ལས་འདས་པ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་རུང་ད་དེ་ཡང་ད་ང་ཚོ་ག་ཟེར་དེ་མདང་དགོང་བས་ང་ཚོ་ད་ལེ་པེ་ནན་དང་དེ་རེད་ད་ག་ད་ག་ཟེར་དེ་ཧེ་སི་བོ་ལ་གི་དེ་རེད་ད་བེད་སྤྱོད་བྱེད་ག་ད་འཕྲུལ་ཆས་འཐོར་སྟངས་དང་ཡང་མིན་འཕྲུལ་ཆས་འཐོར་བའི་ག་ད་ད་རྒྱབ་ལོགས་ལ་ག་ད་བས་ད་འཆར་གཞི་སྒྲིག་ནས་ཨ་ནི་རྒྱབ་ལོགས་ལ་ག་ད་བས་ད་ཅིག་གྲ་སྒྲིག་བྱེད་མཁན་ཚང་མ་ད་ད་ང་ཚོ་ཨི་ཟི་རལ་གི་གསང་བའི་ལས་ཁུངས་དེ་ད་མོ་སཱད་ལབ་མཁན་དེ་ག་ད་ད་གསང་བའི་ལས་ཁུངས་དེ་ག་ད་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ག་ད་ད་ལྟ་ཟིག་ལ་ད་ཁོ་གནས་ཚུལ་དེ་ག་ད་ཏིག་ད་གསལ་རུ་འགྲོ་ཡ་ཟེར་བ། གནས་ཚུལ་དེ་ཏིག་ད་ད་ཅིག་གྲ་རྒྱས་འགྲོ་རུ་བ། འོ་དེ་འདྲ་ག་ད་ལྟ་ཡོད་སྐབས་སུ་ཨ་ནི་ད་ག་ད་མདང་དགོང་བས་ད་ང་ཚོ་དེ་གི་འཕྲུལ་ཆས་3000འཐོར་བའི་རྒྱབ་ལོགས་ལ་ག་ད་བས་ད་ཅིག་དཔེར་ན་དེ་གི་འཕྲུལ་ཆས་ནང་ག་ད་ད་ཅིག་བས་ཤུགས་ཆེ་འཐོར་མཁན་དེ་ལ་རྫས་བཟོ་ག་ད་ཅིག་བླུགས་འདུག་བ། འོ་དེ་ཚང་མ་བླུགས་མཁན་དེ་ཨ་ནི་ད་ད་ཨི་ཟི་རལ་གི་གསང་བའི་ལས་ཁུངས་མོ་སཱད་ལབ་མཁན་དེ་ཡིན་པས། དེ་རིང་ག་ད་ད་གནས་ཚུལ་ད་ལྟའི་ཆར་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་གང་ལྟར་ད་གསང་བའི་ལས་ཁུངས་དེ་ད་དཔེ་དེ་ཞེ་བོ་ཞིག་གང་ལྟར་ད་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་ཡིན་པ་ཞེ་བོ་ཞིག་གང་ལྟར་ད་ཅིག་ཚད་མཐོ་བོ་ཞིག་པ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་ཡང་སྤྱི་བཏང་གི་ཁ་སང་དུ་མང་པོ་བཤད་ཚར་བ་གང་ཚོ་ཁ་ས་དེ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་དཔེ་མོ་སཱད་ལབ་མཁན་དེ་ད་ག་ཟེ་ཡ་མ་རེད། ཁོ་ཚོ་དཔེ་དེ་དཔེ་ཞེད་སྣང་ཚ་པོ་རེད་ལ་མང་པོ་བཤད་ཚར་བ། དཔེར་ན་ང་ཚོ་སྔོན་མ་ད་ལྟ་ང་ཚོ་ད་དེ་གྲང་དམག་དང་དེ་ཚོ་སྐབས་སུ་བས་དེ་ཨ་རི་དེ་ཚོ་གི་ནས་ད་དེ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་མོ་སཱད་ལ་ཏིག་ཙམ་ད་མཐོང་ཆུང་བྱེད་ཀྱི་ཡོད་ཟེར་ར། ཡང་མ་ཞེ་དྲག་ཡིད་ཆེས་བྱེད་ཡས་མ་རེད། དེ་སྐབས་སུ་དཔེར་ན་ང་ཚོ་ད་ཨ་རི་གི་གསང་བའི་ལས་ཁུངས་དེ་དང་ང་ཚོ་CIAརེད་བ། འོ་ཁོ་ཚོ་ངོས་ནས་ད་མོ་སཱད་ལབ་མཁན་དེ་ལ་ཕར་གདེང་འཇོག་འདྲ་བོ་དང་དེ་འདྲ་ཧང་སང་གས་བྱེད་ཀྱི་ཡས་མ་རེད། ད་ཡིན་ན་རྗེས་ལ་མོ་སཱད་ཀྱི་གང་ལྟར་ཕར་ད་ཅིག་བྱ་བྱེད་སྤེལ་སྟངས་ཟེར་བ། ཨ་ནི་མོ་སཱད་ཀྱི་གང་ལྟར་ཕར་ན་ད་ཅིག་ལས་འགན་གང་ལྟར་ཅིག་སྒྲུབ་སྟངས་ཟེར་བ། འོ་དེ་ཚོ་དཔེ་དེ་ཞེ་བོ་ཚད་དུ་ཨ་ནི་དེ་ཚོ་དཔེ་དེ་གང་ལྟར་མི་མང་པོ་ཡི་གང་ལྟར་བསམ་པའི་ཡུལ་ལ་མེད་རྒྱུ་ཁོང་ཚོས་ཅིག་བྱེད་ཀྱི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་རྗེས་ལ་ཨ་རི་དང་ཡིད་ཆེས་ལས་ཟེར་བ། ཨ་ནི་ཨ་རིའི་གསང་བའི་ལས་ཁུངས་ངོས་ནས་གང་ལྟར་ཁོ་ཚོ་མཉམ་དུ་ལས་ཀ་བྱེད་འགོ་བཙུགས་པའི་དེ་རིང་གང་ལྟར་ད་གནས་སྟངས་ད་གང་ལྟར་སྔོན་མ་ལོ་རྒྱུས་ནང་གང་ལྟར་ད་དེ་འདྲ་བོ་ཅིག་བྱུང་རེད་བ། འོ་དེ་ནང་དེ་གང་ལྟར་ད་གང་ལྟར་ད་ལྟའི་ཆར་ད་མོ་སཱད་ཀྱི་དེ་རིང་གང་ལྟར་ཕར་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་གསལ་དེ་ད་མདང་དགོང་ད་ང་ཚོ་ད་དེ་ཧེ་སི་བོ་ལ་གི་ཚོགས་མི་དེ་ཚོ་ཡི་ད་གང་ལྟར་ཕར་ད་གང་ལྟར་བེད་སྤྱོད་བྱས་དེ་ད་འཕྲུལ་ཆས་ཟེར་བ། ཡང་མ་དེ་གི་ཁ་བ་ནང་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་འཐོར་བའི་གི་དེ་རེད་རྫས་ཟེར་བ། ཡང་མ་གང་ལྟར་ཕར་ད་ཅིག་གང་ལྟར་ད་དཀའ་ངལ་སྤྲད་ཐུབ་པའི་རྫས་དེ་ད་གང་ལྟར་མོ་སཱད་ཀྱིས་གང་འདྲ་བླུགས་རེད། ད་དེ་གང་ལྟར་དེ་ད་དེ་གི་འཕྲུལ་ཆས་ད་གང་ལྟར་དེ་ཧེ་སི་བོ་ལ་གི་ནས་གང་ལྟར་ད་ཕྱི་ལོགས་ནས་ཉོ་ཡི་འདུག་ད་དཔེར་ན་ང་ཚོ་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་དེ་གི་འཕྲུལ་ཆས་ཡང་མ་དེ་གང་ལྟར་ད་ཁ་བ་འདྲ་བོ་དེ་ཨ་ནི་ཐེ་ཝན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཨ་ནི་ད་ཚོང་གཉེར་ཁང་ཡང་མ་ང་ཚོ་ཀམ་པ་ནི་དེ་ད་གོལ་ཨེ་ཕོ་ལོ་ལ་རེད་བ། འོ་དེ་གང་ལྟར་ད་དེ་ཚོང་གཉེར་ཁང་དེ་ཟེར་རྒྱུ་དེ་རེད། གང་ལྟར་ཅིག་རེད་ཤག་ཟེར་དེ་རེད། གང་ལྟར་ཕར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་རེད་བ། འོ་དེར་སོང་ད་གང་ལྟར་དེ་འདྲས་གང་ལྟར་ཁོ་ཕྱི་ལོགས་ནས་ཟེར་བ་ཡོད་ས། ཨ་ནི་ཁོ་དེ་གང་ལྟར་ད་ཕྱི་ལོགས་ནས་གང་ལྟར་ཉོས་ཀྱི་གང་ལྟར་ད་དེ་ལེ་པེ་ནན་ལ་གང་ལྟར་ཡ་ཅིག་དབོར་དགོས་བ། འོ་དེ་ར་ད་གང་དེ་དབོར་བའི་སྐབས་སུ་གང་ལྟར་ད་དེ་དེ་གི་ཅ་ལག་དེ་གང་ལྟར་ད་དེ་ཧེ་སི་བོ་ལ་གི་ད་གང་ལྟར་མངགས་ཚར་བ། འོ་དེ་མངགས་ཚར་གང་ལྟར་ཧེ་སི་བོ་ལ་གི་ལག་པ་ལ་མ་སླེབས་སྔོན་ལ་ཨ་ནི་ཨི་ཟི་རལ་གི་གསང་བའི་ལས་ཁུངས་མོ་སཱད་གི་ལག་པ་ལ་དེ་ཐེབས་ཤག་ལབ་པ་རེད། འོ་དེ་འདྲ་སོང་ཙང་ཨ་ནི་མོ་སཱད་གི་ད་གང་ལྟར་དེ་གི་ད་ང་ཚོ་ཁ་ས་དེ་འཕྲུལ་ཆས་ཡང་མ་དེ་གང་ལྟར་ཁ་བ་འདྲ་བོ་ནང་ལ་གང་ལྟར་བས་ད་ཅིག་ད་ང་ཚོ་གློག་རྫས་ཡ་རོ་བེ་ཊི་ཡ་རོ་བ། འོ་དེ་ནས་གང་ལྟར་བས་ད་ཅིག་རྫས་ཞེད་སྣང་ཚ་བླུགས་ཡ་ཟེར་བ། ཡང་མ་དེ་འདྲས་གང་ལྟར་བས་ད་ཅིག་བླུགས་བྱས་ཨ་ནི་དེ་བས་མཐའ་མ་དེ་ལ་འཐོར་འགྲོ་ཡ་ཟེར་བ། ཨ་ནི་དེ་གང་ལྟར་བས་ད་ཅིག་འབར་གས་ཐེབས་ཟེར་བ། འོ་དེ་འདྲ་གང་ལྟར་ད་དེ་གང་ལྟར་བས་བྱུང་སྟངས་ཡང་མ་དེ་གང་ལྟར་བས་ད་ཅིག་གང་ལྟར་ད་དང་པོ་བཟོ་མཁན་གང་ལྟར་དེ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ད་མོ་སཱད་དེ་རེད་ཟེར། འདི་མོ་སཱད་ཡིན་པ་ཙམ་མ་ཡིན་པ་གང་ལྟར་ད་དེ་དེའི་ཅ་ལག་དེ་ཧེ་སི་བོ་ལ་གི་ལག་པར་མ་རག་སྔོན་ལ་གང་ལྟར་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ངོས་ནས་ཨ་ནི་དེ་འདྲ་ཅིག་བྱས་ཤག་དེ་རེད། གང་ལྟར་ད་གནས་ཚུལ་ཞིག་གང་ལྟར་ད་དེ་ཆ་ཅིག་ཐོན་འདུག་ར། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཕར་ད་ཧེ་སི་བོ་ལ་ལ་གང་ལྟར་ཁ་གཏད་བཅག་སྟངས་དེ་ད་ང་ཚོ་དྲག་པོའི་ཐོག་ནས་མ་ཡིན་པ་ཨ་ནི་གསང་བའི་ཐོག་ནས་དེ་འདྲའི་གང་ལྟར་ཁོང་ཚོས་བས་དེ་ད་ཅིག་ཁ་གཏད་ཞེད་སྣང་ཚ་པོ་བཅག་ཡི་རེད་བ། ད་དེ་ཡང་དཔེར་ན་ང་ཚོ་དེ་ད་ཧེ་སི་བོ་ལ་གི་ནས་དེ་འདྲའི་གི་ད་གང་ལྟར་ཁ་པར་སོགས་དེ་ཚོ་ ག་དུས་མངགས་ཡོད་རེད། ཨ་ནི་མངགས་ས་དེ་རྒྱལ་ཁབ་ག་བ་རེད། ཨ་ནི་དེ་མངགས་ཡི་སྐབས་སུ་ལམ་པ་ག་ནས་བརྒྱུད་ནས་འགྲོ་ཡོད་རེད། ཨ་ནི་དེ་མངགས་ཡི་སྐབས་སུ་ཕེ་ད་ཁོ་གཉིས་ག་རེ་ག་རེ་མི་དེ་ག་མོ་སཌ་གིས་ག་འདྲ་ཧ་གོ་རེད། ད་གང་ལྟར་དེ་འདྲའི་ཁོ་ཚོ་ད་གསང་བའི་ལས་ཁུངས་གཞན་དག་ཚོ་ཡང་དེ་འདྲའི་ག་ད་ག་ད་ཅིག་ཁོ་ཚད་མཐོ་རུ་གང་ལྟར་ཅིག་ཁོ་གསལ་བོ་ཡིན་པ་གསལ་བོ་ཟེར་ཉག་རེད་བ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་ད་དེ་འདྲའི་གི་ད་གང་ལྟར་གནས་སྟངས་ཅིག་འཕྲད་ནས་ཨ་ནི་ད་མོ་སཌ་གི་ནི་དེ་ནི་རྫས་བླུགས། ཨ་ནི་དེ་རྫས་བླུགས་ས་དེ་ད་གང་ལྟར་མདང་དགོང་ཕེ་ཚང་མ་འཐོར་བས། ཨ་ནི་འདི་གི་གང་ལྟར་ད་ཕེ་གནས་སྟངས་བྱུང་སྟངས་ཡང་མ་དེ་གང་ལྟར་ཕེ་ད་ཅིག་གནས་ཚུལ་བྱུང་སྟངས་དེ་གང་ལྟར་དེ་འདྲ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་ཉིན་ད་ང་ཚོ་ཡང་ད་ལྟ་མདང་དགོང་ཕེ་མདང་དགོང་ཕེ་ད་ང་ཚོ་དེ་ད་ཁ་པར་ད་འབར་གས་བྱུང་ཡ་དང་འབྲེལ་ཡོད་ཐོག་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་གང་ལྟར་སྤྱིར་བཏང་ང་ཚོ་ད་ད་ལྟ་གི་དུས་ཚོད་ལ་འཕྲུལ་ཆས་ག་ནི་ད་བས་དེ་ཞོ་ཡར་ལྡན་ཤོར་བ་ད་བས་དེ་ཁ་པར་དེ་ཚོ་བས་དེ་ད་སྔར་དང་མ་འདྲ་ཞོ་ཡར་ལྡན་རོ། ད་ང་ཚོ་དེ་ཨིན་ཇི་སྐད་དུ་མ་སོང་ན་སི་མཱར་ཊི་ཕོན་ལབ་རོ། ཨ་ནི་སི་མཱར་ཊི་ཕོན་ལབ་ཁོ་ཚོ་ད་དེ་ནང་ལ་ཚང་མ་ཡོད་རོ། ཁ་པར་བཏང་ཡས། ཡི་གེ་བཏང་ཡས། སྐད་ཆ་བཤད་ཡས། ད་ང་ཚོ་ཕར་ཚུར་ད་ང་ཚོ་ཁ་ས་དེ་ཨིན་ཇི་སྐད་དུ་མ་སོང་བི་ཌི་ཡོ་ད་ཁ་ད་ཚང་མ་ཁ་ད་བཤད་དེ་འདྲ་གི་དུས་ཚོད་ཅིག་གང་ལྟར་ཅིག་ཆེ་རོ། འོ་དེ་འདྲ་གི་དུས་ཚོད་དེ་འདྲ་གི་དུས་རབས་ཅིག་ཡིན་པ་ད་གང་ལྟར་ཧེ་སི་བྷོ་ལ་གི་ནས་ཨ་ནི་ག་རེ་བྱས་ནས་དེ་འདྲ་གི་ད་གང་ལྟར་འཕྲུལ་ཆས་རྙིང་པ་ཞིག་བེད་སྤྱོད་བྱེད་ཡས་རེད། ག་རེ་བྱས་ནས་ད་དེ་ཕོན་ཁ་པར་ཡག་པོ་ཁ་པར་ཡར་ལྡན་ཅིག་ད་གང་ལྟར་བེད་སྤྱོད་བྱེད་ཀྱི་ཡོད་མ་ལབ་སྐོར་ལ་ད་དེ་སྐོར་ལ་ད་ང་ཚོ་གལ་ཆེ་དེ་ག་རེ་གོ་ད་དེ་གང་ལྟར་ག་ད་ཧེ་སི་བྷོ་ལ་གི་ཚོགས་མི་དང་ཨ་ནི་ཧེ་སི་བྷོ་ལ་གི་དམག་མི་ཚོ་ངོས་ནས་ཨ་ནི་འདི་ད་ང་ཚོ་ཁ་པར་ཡར་ལྡན་ཅན་དང་ཡང་ག་ད་ཏིས་ད་ཁ་པར་ཡག་གི་རིགས་དེ་བེད་སྤྱོད་བྱས་ན་ཨ་ནི་ད་འདི་དེ་ད་ཨི་ཟི་རལ་གི་གསང་བའི་ལས་ཁུངས་ཡང་མ་ཨི་ཟི་རལ་གི་ད་ང་ཚོ་ཁ་ལོ་དེ་དམག་མི་ངོས་ནས་ད་འདི་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཧེག་བྱེད་ག་ད་ཕེ་ད་ཉེན་ཁ་ཞེ་པོ་འདུག་ལོ། ཧེག་ལབ་སྐབས་སུ་ཨ་ནི་ཨི་ཟི་རལ་གི་ད་ག་ད་གསང་བའི་ལས་ཁུངས་ག་ད་གསང་བའི་ལས་ཁུངས་ག་ད་དམག་མི་ངོས་ནས་འདི་ཁ་པར་དེ་ང་ཚོ་ཕེ་ད་ག་ལོ་ད་གསང་བའི་ཐོག་ནས་ག་ད་ཕེ་ད་ཧེག་ལབ་ན་ད་ང་ཚོ་ད་བོད་སྐད་འདི་ག་རེ་ཧ་མ་སོང་གང་ལྟར་དེ་ད་ཁ་པར་དེ་ག་ད་ཕར་ཚུར་འབྲེལ་བ་བཞག་བྱས་ག་ད་དེ་ཁ་པར་དེ་ག་པར་ཡོད་རེད། ཨ་ནི་དེ་ཁ་པར་བེད་སྤྱོད་བྱེད་མཁན་གྱི་ད་མི་དེ་ཚོ་ག་པར་ཡིན་མིན་ཚང་མ་གང་ལྟར་ཧ་གོ་ཡ་དེ་གང་ལྟར་ཕེ་ད་ཅིག་ནུས་པ་ཞིག་གང་ལྟར་བརྒྱ་ཆ་100་ཅིག་གང་ལྟར་ཅིག་ཡར་རོ། འོ་དེ་འདྲའི་གང་ལྟར་ད་ནུས་པ་ཡོད་སྐབས་སུ་ཨ་ནི་དེ་ད་ཧེ་སི་བྷོ་ལ་གི་དེ་རེད་ད་དེ་དམག་མི་ཚོ་ར་ཡང་ཧེ་སི་བྷོ་ལ་གི་ཚོགས་མི་ཁ་ཤས་དེ་འདྲའི་རིགས་ད་བེད་སྤྱོད་བྱེད་དུས་ཨ་ནི་དེའི་སྐབས་དཔེར་ན་ཆ་བཞག་ན་ཧེ་སི་བྷོ་ལ་གི་ངོས་ནས་ཚུར་ད་ཨི་ཟི་རལ་ལ་མེ་ཤུགས་འཕུར་མདའ་དེ་ཚོ་གཞུས་སྐབས་སུ་ཨ་ནི་གཞུ་ས་གི་ས་ཆ་དེ་ག་པར་ཡོད་མེད་ཁོ་ཧ་གོ་ཡ་དེ་ཡང་གང་ལྟར་ཕེ་ཉེན་ཁ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཧེ་སི་བྷོ་ལ་གི་དེ་རེད་མཚོན་ཆ་ཉར་ས་གི་མཛོད་ཁང་གལ་ཆེ་བ་སོགས་ར། ཨ་ནི་དམག་མི་གི་ལས་ཁུངས་གལ་ཆེ་བ་སོགས་ར། ཨ་ནི་དམག་མི་གང་ལྟར་ད་ལྟེ་གནས་གལ་ཆེ་བ་གང་ལྟར་ད་ཨི་ཟི་རལ་གི་གང་ལྟར་ཕེ་ཁོ་ཧ་གོ་ཡ་དེ་རེད་ཉེན་ཁ་ཅིག་གང་ལྟར་བརྒྱ་ཆ་100་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཧེ་སི་བྷོ་ལ་དང་ག་ས་ཧེ་སི་བྷོ་ལ་གི་ནང་ལ་ཡོད་དམག་མི་ཚོགས་པ་ཨ་ནི་དམག་མི་ཙམ་མ་ཡིན་པ་གང་ལྟར་ད་དེ་མི་མང་གི་ཚོགས་མི་མང་པོ་རེད་བ། འོ་ཁོང་ཚོ་ཚང་མ་ངོས་ནས་ད་དེ་གི་རིགས་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ད་དེ་བེད་སྤྱོད་བྱས་ན་ཉེན་ཁ་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་རྦད་དེ་སྔོན་མ་གི་འཕྲུལ་ཆས་རྙིང་པ་དེ་བེད་སྤྱོད་བྱེད། འཕྲུལ་ཆས་རྙིང་པ་དེ་བེད་སྤྱོད་བྱེད་ཤུགས་ལ་རྡོག་རྡོག་འཕྲུལ་ཆས་རྙིང་པ་ཡིན་པ་ནི་ད་དེ་གང་ལྟར་ཕེ་ལམ་སང་ད་དེང་སང་གི་འཕྲུལ་ཆས་གསར་པ་ནང་ད་དེ་འདྲ་གི་ལས་སླ་བོ་ལ་ཧེག་དེ་ཁག་པོ་ཆགས་ཡོད་རེད། ད་གང་ལྟར་འདི་ལ་དེ་བྱེད་ཐུབ་པའི་གང་ལྟར་ཕེ་ད་ཅ་ལག་གང་ལྟར་ད་དེ་མ་ལག་དེ་གང་ལྟར་སྔོན་མ་ནས་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོས་ད་གང་ལྟར་དེ་གི་རྙིང་པ་དེ་གང་ལྟར་བེད་སྤྱོད་བྱས་བྱས་ལ་ད་གང་ལྟར་དེ་གི་རྙིང་པ་དེ་བེད་སྤྱོད་བྱས་ཡོད་བ་ནི་ད་གང་ལྟར་ཨི་ཟི་རལ་གང་ལྟར་ཕེ་ད་གཏོར་སྟངས་ད་གང་ལྟར་ཕེ་ད་ཅིག་བྱེད་སྟངས་ཅིག་རེད་བ། འོ་དེ་གང་ལྟར་ད་ཕེ་དེ་ཚད་ལས་བརྒལ་བ་ཨ་ནི་རྦད་དེ་གང་ལྟར་ཧང་སང་གི་འདྲ་བོ་ཅིག་གང་ལྟར་དང་པོ་ཅིག་ཟེར་བྱས་ན་ད་དེ་ཡིན་ད་ང་ཚོ་ག་ས་དེ་ད་ལྟ་ང་ཚོ་གལ་ཆེ་བོ་དེ་ག་རེ་དགོས་ས་ད་དེ་ད་ལྟ་དེ་ད་དང་གོང་ད་ལྟ་གང་ལྟར་ད་ཕེ་དཀའ་ངལ་དེ་བྱུང་ཚར་རྗེས་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཡང་དེ་འདྲ་གི་ཁས་ལེན་དེ་གལ་ཆེ་མ་ད་གང་ལྟར་དེ་ང་ཚོ་ཨི་ཟི་རལ་གྱིས་བྱས་ཡོད་ཟེར་བ་ཨ་ནི་དེ་ང་ཚོས་གང་ཅིག་བྱས་ཡོད་ལ་དེ་གང་ལྟར་ཕེ་ད་ཅིག་གསལ་བསྒྲགས་སོགས་ཅིག་གལ་ཅིག་བྱས་མི་འདུག་ད་ཡིན་ན་ད་ག་ས་དེ་ད་ལྟ་ཨི་ཟི་རལ་གྱིས་དེ་འདྲ་གང་ལྟར་ཕེ་ད་ཅིག་ཁས་ལེན་སོགས་བྱེད་ཀྱི་མེད་ལ་ད་གང་ལྟར་དེ་ཨི་ཟི་རལ་གྱིས་བྱས་པ་གང་ལྟར་ད་དེ་ད་ལྟ་ཧེ་སི་བྷོ་ལ་ཙམ་མ་ཡིན་པ་ད་གང་ལྟར་འཛམ་གླིང་རྒྱལ་སྤྱིའི་གི་ད་གསར་ཁང་སོགས་ཡང་གང་ལྟར་ད་དེ་འདྲའི་གི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་གནས་ཚུལ་དབྱེ་ཞིབ་པ་ཚང་མས་གང་ལྟར་ད་དེ་ཨི་ཟི་རལ་ཡིན་པ་དེ་གང་ལྟར་གཏན་འཁེལ་སོགས་གང་ལྟར་ཅིག་བྱེད་རུ་བ། འོ་དེ་ལ་ད་གང་ལྟར་དེ་ཨི་ཟི་རལ་ཡིན་པ་གང་ལྟར་ད་གཏན་འཁེལ་ཅིག་བྱེད་རུ་བ། འོ་དེ་ལ་ད་གཏན་འཁེལ་བྱེད་པ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཧེ་སི་བྷོ་ལ་གི་ངོས་ནས་ད་གང་ལྟར་ཚུར་ཨི་ཟི་རལ་གང་ལྟར་ཁས་ལེན་ཞུ་ལོ་བ་ཡིན་པ་སོགས་ལ་ཨི་ཟི་རལ་གང་ལྟར་ཕེ་ད་དཀའ་ངལ་ཞེ་པོ་ཞིག་སྤྲད་ཡིན་དེ་གང་ལྟར་ཕེ་ཁོང་ཚོ་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཅིག་བྱས་ན་སང་ཉིན་གནངས་ཚེ་བརྒྱ་ཆ་100་ཨི་ཟི་རལ་དང་ཡང་ཧེ་སི་བྷོ་ལ་གཉིས་པ་གང་ལྟར་ཕེ་ད་ཅིག་ད་གང་ལྟར་དཀའ་ངལ་ཤུགས་ཆེ་ས་ནི་དཀའ་ངལ་ཙམ་མ་ཡིན་པ་གང་ལྟར་ད་རེད་ད་དམག་འདྲ་བོ་ཡང་ཤོར་རེད་དེ་ནས་གང་ལྟར་ཕེ་ད་ཅིག་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་ཉིན་མོ་ཁ་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་ད་ང་ཚོ་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་པ་ལ་ད་དམག་ཙམ་མ་ཡིན་པ་ད་ཨི་རན་དང་ཡང་དེ་ད་དེ་ཨི་ཟི་རལ་གཉིས་པ་ལ་ཡང་འགོ་ནས་གང་ལྟར་ཕེ་ད་ཅིག་རྙོག་དྲ་ཞིག་བཟོ་ར་ཡང་གང་ལྟར་འགོ་ནས་གང་ལྟར་ཕེ་ཡང་དཀའ་ངལ་ཞིག་འཕྲད་གང་ལྟར་ད་ཅིག་ད་ལན་གྱི་དེ་གང་ལྟར་ད་དེ་ཁ་པར་འབར་གས་བྱུང་བའི་ཁྲོད་ནས་གང་ལྟར་ཡང་འགོ་ནས་ཡོང་བ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས་ད་དེ་ང་ཚོ་དེ་འགོ་ནས་ཡོང་བའི་ལས་ཀྱི་ཤུགས་ལ་གང་ལྟར་མདང་དགོང་ཕེ་ད་གང་ལྟར་ཁ་པར་དེ་འབར་གས་བྱུང་སྐབས་སུ་ཨ་ནི་ཧེ་སི་བྷོ་ལ་གི་དེར་ཚོགས་མི་ལ་རྨས་སྐྱོན་ཕོག་ཡ་དང་གང་ལྟར་དེ་འདྲས་ཀྱི་ཚོགས་མི་གྲོངས་ཡ་ཙམ་མ་ཡིན་པ་ཨ་ནི་ཨི་རན་གྱི་དེར་གཞུང་ཚབ་ང་ལ་ཡོད་རྒྱུ་དེ་རེད། ད་གཞུང་ཚབ་ཀྱི་གང་ལྟར་ད་དེ་མི་ཁལ་ཆོ་ཁ་ཤས་ལ་གང་ལྟར་རྨས་སྐྱོན་ཕོག་ཡ་རྨས་སྐྱོན་ཙམ་མ་པ་རྨས་སྐྱོན་ཙམ་མ་ཡིན་པ་རྨས་སྐྱོན་ཤུགས་ཆེ་ཕོག་ཡ་དེ་རེད། གང་ལྟར་གནས་ཚུལ་ཐོན་གྱི་འདུག་བ། ད་དེ་བས་ང་ཚོ་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ལྟར་ཨི་རན་གྱི་དེར་གཞུང་ཚབ་ཅིག་གིས་མིག་ ད་རྩ་མེད་འགྲོ་ག་ད་མིག་དེ་ག་ད་འཕྲོ་བརླག་འགྲོ་ས་ཞིག་ལ་ད་ག་ད་མདང་དགོང་འདི་ག་ད་འབར་གས་བྲལ་བ་འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་ད་དེ་འདྲའི་ལས་སླ་བོ་བསྡད་ཀྱི་མ་རེད་བ། ཨི་རན་གྱི་ཡང་བས་ཁ་ལོ་ད་དེ་ཁས་ལེན་གྱི་ག་ད་གློ་བ་ཡིན་པ་རྒྱ་སྐྱེད་རྒྱག་འགྲོ་བ་ད་ག་ད་གཞུང་ཚབ་ཁང་ལ་དཀའ་ངལ་སྤྲད་ད་ནི་ག་ད་གཞུང་ཚབ་ཀྱི་མི་ལ་གང་ལྟར་བས་ད་ཅི་རྙོག་དྲ་བཤད་སྐབས་སུ་འདི་ཤུགས་ལ་རྡོག་རྡོག་གང་ལྟར་ཨི་རན་གྱི་ས་ཆ་ནང་ལ་ཡོང་རྗེས་དཀའ་ངལ་སྤྲད་རྒྱུ་གཅིག་པ་གཅིག་རྐྱང་རེད། གང་ལྟར་ཨི་རན་གྱི་རང་བཙན་གྱི་གནས་བབ་ལ་མ་བརྩིས་ཐོག་ནས་དཀའ་ངལ་སྤྲད་རྒྱུ་གཅིག་པ་གཅིག་རྐྱང་རེད་བ། ག་རེ་ཟེར་ད་ལྟ་ང་ཚོ་གཞུང་ཚབ་ཁང་ལ་ཉེ་དེ་ཁོ་སྤྱི་བཏང་རྒྱལ་ཁབ་གཞན་མ་ནས་ཡར་དེ་ནས་གང་ལྟར་གཞུང་ཚབ་ཁང་ཁོང་གི་མངའ་འོག་ལ་ཡོད་རྒྱུ་ཚང་མ་གང་ལྟར་དེ་གི་གཞུང་ཚབ་ཁང་དེ་གི་རྒྱལ་ཁབ་ལ་ཁོ་ད་གི་ཡར་རེད་བ། འོ་དེ་འདྲ་གི་ད་གནས་སྟངས་འཕྲད་ནས་ཡང་དེ་འདྲ་ཨི་རན་ངོས་ནས་རྒྱ་སྐྱེད་རྒྱ་ད་སུ་ཁ་ལོ་ཁོང་ཚོ་དེ་ཨི་ཟི་རལ་ལ་གང་ལྟར་བས་ད་ཡང་དཀའ་ངལ་ཞིག་སྤྲད་བཟོ་རོགས་ཡང་མ་གང་སུ་ག་ད་རྙོག་དྲ་བཤད་ག་ད་ཉེན་ཁ་དང་རྒྱ་སྐྱེད་རྒྱ་ཅིག་གང་ལྟར་ཅིག་ཡོད་ད་ནི་དེ་ཙམ་མ་ཡིན་པ་ཁ་ས་དེ་ད་ལྟ་ཨི་རན་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་རྙོག་དྲ་དེ་ད་ལྟ་འགྲོ་དང་འགྲོ་བཞིན་པའི་སྒང་ཡིན་པ། ད་ལྟ་གང་ཚོ་ཁ་ས་དེ་ད་ལྟ་ཨི་རན་གྱི་དེ་རེད་ད་གང་ལྟར་ཁས་ལེན་པའི་དེ་ཞེད་སྣང་ཚ་བོ་ཨ་ནི་ཨི་རན་གྱི་དེ་རེད་ཁས་ལེན་སྐད་གྲགས་ཆེ་བོ་དེ་ད་ལྟ་གཞི་ནས་ཨི་ཟི་རལ་ལོག་རྒྱུ་ཡིན་པ། ད་ལྟ་ཁ་སང་དང་ཚོ་དེ་ཧ་མ་སི་གི་དེ་རེད་མཐོ་རིམ་གྱི་འགོ་ཁྲིད་གལ་ཆེ་བོ་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་ས་ཆ་ནང་གང་ལྟར་ཅིག་ད་ལྐོག་གསོད་བཏང་རེད་བ། འོ་དེ་ལྐོག་གསོད་བཏང་ལ་བརྟེན་བྱས་ད་ལྟ་ཨི་རན་གྱི་ངོས་ནས་རྦད་དེ་ཨི་ཟི་རལ་ལ་གང་ལྟར་ཁས་ལེན་རྦད་དེ་ཞེ་པོ་ཅིག་རྦད་དེ་ཞེད་སྣང་ཚ་བོ་ཅིག་ལོག་ཡིན་པ་དེ་རེད། གང་ལྟར་བས་གསལ་བསྒྲགས་མང་པོ་བྱས་སོང་། ད་གསར་ཁང་མང་པོ་ནས་གསལ་བསྒྲགས་མཐོ་རིམ་གྱི་འགོ་ཁྲིད་མཐོ་རིམ་གྱི་དཔོན་རིགས་མཐོ་རིམ་གྱི་དམག་དཔོན་ཚང་མ་གང་ལྟར་རྦད་དེ་ཞེ་པོ་ཆེན་པོའི་གང་ལྟར་བས་ད་ཅིག་གསལ་བསྒྲགས་དང་ཁྱབ་བསྒྲགས་ཅིག་གང་ལྟར་ཅིག་བྱས་སོང་བ། འོ་དེ་བྱས་པ་ནང་ལྟར་གྱི་ད་ལྟ་བར་དུ་དེ་རིང་ཁས་ལེན་ཅིག་ཁས་ལོག་མ་སོང་བ་རེད་བ། འོ་དེར་སོང་ཙང་ད་གང་ལྟར་དེ་གི་ཁས་ལེན་དེ་གཅིག་རེད། ཨ་ནི་དེ་ཡིན་ད་གང་ལྟར་ད་ངོ་དེ་ཡང་བས་ཁོ་རྙོག་དྲ་དེ་འགོ་ནས་བྱུང་རེད་བ། འོ་དེ་ཚོ་ལ་གཞིགས་ཀྱི་གང་ལྟར་རྒྱ་གང་ལྟར་ད་སང་ཉིན་གནངས་ཚེ་ཡང་འགོ་ནས་དེ་རིང་གང་ལྟར་བས་ད་ཅིག་དཀའ་ངལ་ཤུགས་ཆེ་བ་སོགས་ལ་ཨ་ནི་འགོ་ནས་ཡང་དེ་རིང་གང་ལྟར་ད་ཉེན་ཁ་ཞིག་ཡོང་བ་དེ་རིང་གང་ལྟར་བས་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་བསྡད། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ཨི་རན་གྱི་དེ་རིང་ཚུར་གང་ལྟར་དཀའ་ངལ་ཨ་ནི་དེ་རིང་གང་ལྟར་རྙོག་དྲ་ཅིག་བཤད་གང་ལྟར་ཉེན་ཁ་ལ་གཞིགས་བྱས་ད་ལྟ་མདང་དགོང་དང་གང་ལྟར་ཨ་རི་གཞུང་ངོས་ནས་གང་ལྟར་ཕར་ལམ་སང་ཨི་རན་ལ་གང་ལྟར་བས་ད་ཅིག་ཉེན་བརྡ་གི་བཟོ་འདྲ་ཡང་མ་ཕར་གང་ལྟར་ཏིག་ད་གང་ལྟར་སྡིགས་ར་བཟོ་འདྲ་སྤྲད་འདུག་གང་ལྟར་སྡིགས་ར་གང་ལྟར་ད་གང་ལྟར་དེ་ད་ལན་དེ་འདྲ་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གི་རྙོག་དྲ་དེ་ལ་གཞིགས་བྱས་ཨ་ནི་ཡང་ཨི་རན་གྱི་གང་ལྟར་ཕེ་ན་ད་ཅིག་གོ་སྐབས་སོགས་ལེན་བཟོ་འདྲ་ཡང་མ་གང་ལྟར་ཨི་རན་གྱི་གང་ལྟར་དེ་གི་གང་ལྟར་ད་དེ་དོན་རྐྱེན་དེ་ལ་གཞིགས་བྱས་ཨ་ནི་ཡང་ཚུར་གང་ལྟར་ད་ཨི་ཟི་རལ་ལ་དཀའ་ངལ་སྤྲད་དང་ཡང་མ་གང་ལྟར་ཨི་ཟི་རལ་དེ་གང་ལྟར་ད་རྙོག་དྲ་འདྲ་བོ་བཤད་པ་ན་གང་ལྟར་དེ་རྩ་བ་ནས་འགྲིག་གི་མེད་བཟོ་འདྲ། ཨ་ནི་རྩ་བ་ནས་འགྲིག་གི་མེད་པ་ཙམ་མ་ཡིན་པ་ད་དེ་གང་ལྟར་ད་དེ་གི་ས་ཁུལ་ཁྱོན་ཡོངས་ཁོ་རང་གི་གང་ལྟར་ད་དེ་བདེ་འཇགས་དང་གང་ལྟར་བདེ་སྲུང་ལ་གང་ལྟར་ད་འགན་མ་འཁུར་དེ་ལས་ཀ་འདྲ་བོ་ཅིག་གང་ལྟར་བྱེད་སྟངས་འདྲ་བོ་ཅིག་རེད་ལ་དེ་གང་ལྟར་བས་རྐྱེན་ཅིག་བཟོ་འདྲ་ད་ཡང་དེ་གང་ལྟར་སྡིགས་ར་གང་ལྟར་ཨ་རི་དང་པོ་ཏོ་གང་ལྟར་ཅིག་སྤྲད་འདུག་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ག་ཟེར་དེ་ཨི་རན་གྱི་ནས་ཚོ་ད་ཨི་ཟི་རལ་གང་ལྟར་དཀའ་ངལ་དེ་གང་ལྟར་ཉེན་ཁ་ཡོད་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ག་ཟེར་དེ། ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་གྱི་དམག་འཐབ་ཡང་མ་ད་ཨི་ཟི་རལ་དང་ད་ང་ཚོ་དེ་པེ་ལི་སི་ཐན་གྱི་རྙོག་དྲ་ཡང་མ་ན་ཨི་ཟི་རལ་དང་ཨ་ནི་ད་ཨི་རན་གྱི་སྲིད་བཞག་རྒྱུ་ག་ད་དམག་མི་ཚོགས་པ་དང་ད་ཡང་མ་ག་ད་ཨི་རན་ཁོང་ཚོ་དཔུང་སྒྲིག་བྱས་ད་ཕེ་ད་ཅིག་ཕན་ཚུན་བར་གྱི་དམག་འཐབ་དང་ཕན་ཚུན་བར་གྱི་ག་ད་ཕེ་དེ་འཐབ་རྩོད་ཅིག་རེད་བ། འོ་དེ་ད་ག་ད་ལས་སླ་བོ་ལ་མཇུག་སྒྲིལ་དེ་དཔེ་ཁག་པོ་ཆགས་བསྡད་ཤག་དེ་ལས་ལྡོག་སྟེ་ད་དེ་དཔེ་དེ་ཞོ་རྒྱས་རིང་རུ་འགྲོ་བའི་ཉེན་ཁ་ཨ་ནི་རྒྱས་རིང་རུ་འགྲོ་བའི་ཙམ་མ་ཡིན་པ་ནི་དེ་དཔེ་དེ་ག་ད་ཛ་དྲག་རུ་འགྲོ་བའི་དེ་ག་ད་ཕེ་གནས་སྟངས་སོགས་ཅིག་ག་ད་ཅིག་ཆགས་ཤག་ད་ཏན་ཏན་ང་ཚོ་མདང་དགོང་ད་ལྟ་དེ་ཨི་ཟི་རལ་གྱི་དེ་ཕ་ད་ཧེ་སི་བྷོ་ལ་ལ་དཀའ་ངལ་སྤྲད་དང་ཧེ་སི་བྷོ་ལ་བྱེད་སྟངས་ཚོ་ཞེ་པོ་ཅིག་ཚད་མཐོ་རུ་ད་དཔེ་དེ་ཞེད་སྣང་སྐྱེ་གི་དེ་རེད་འདུག་ད། ད་དེ་སྤྱི་བཏང་ང་ཚོ་ག་ཚད་དེ་ད་ཨི་ཟི་རལ་གྱི་ནང་དེ་རེད་ད་གང་ད་ཁ་བར་གྱི་ནང་ལ་དེ་རེད་ད་ཕའི་རྫས་ཞེད་སྣང་སོགས་བླུགས་ཡ་བཟོ་འདྲ་ཨ་ནི་ཁ་བར་ནང་དེ་བླུགས་ཀྱང་ད་ལྐོག་གསོད་བཏང་ཡ་དེ་རེད་ད་གང་ད་བྱེད་སྟངས་བཟོ་འདྲ་ཨ་ནི་དེ་འདྲ་གི་ད་བྱས་པའི་ལོ་རྒྱུས་སྔོན་མ་ཡང་གང་ད་ད་མང་པོ་འདྲ་བོ་ཡར་འདི་ནས་གང་ད་ད་མདང་དགོང་ད་ཧེ་སི་བྷོ་ལ་གང་ད་ཕའི་ད་བྱེད་སྟངས་དེ་ཞེ་པོ་ཅིག་གང་ད་ད་ཚད་མཐོ་རུ་བ་ད་དེ་ཚད་མཐོ་ཡིན་པ་དེ། ད་མདང་དགོང་ཕེ་འདི་ཧེ་སི་བྷོ་ལ་གི་གང་ལྟར་ད་ཁ་བར་གས་གཏོར་ཁ་བར་འཐོར་ཡ་དང་འབར་གས་བྱུང་ཡ་དེ་ཚོ་ཕྱོགས་གཞན་མ་ཞིག་ལྟ་ན་ཨི་ཟི་རལ་གྱི་དེ་འདྲ་བོ་ཞིག་ཚུར་གང་ལྟར་ཧེ་སི་བྷོ་ལ་ལ་མ་བྱེད་ཆེད་དུ་དེ་འདྲ་བོ་གང་དཀའ་ངལ་ཅིག་མ་སྤྲད་ཆེད་དུ་རྐང་བཙུགས་བྱས་དེ་གི་ཅ་ལག་དེ་ཉོས་རོགས་ཁོང་ཚོ་གི་རོ། འོ་དེ་འདྲ་ཉོ་དགོས་ན་ད་དེ་འདྲའི་གང་ལྟར་ཕེ་ད་ཅིག་གཟབ་གཟབ་ནན་ནན་བྱས་ན་ད་ཨི་ཟི་རལ་གྱི་མདང་དགོང་ཕེ་གང་ལྟར་ཏག་ཏག་ཟེར་འདུག་བ་རོ། འོ་དེ་འདྲ་སོང་ཙང་ནི་གང་ལྟར་ད་ཨི་ཟི་རལ་ཡང་གང་ལྟར་ཨི་ཟི་རལ་གྱི་གསང་བའི་ལས་ཁུངས་གང་ལྟར་མོ་སཱད་ལ་ཉེ་དེ་ད་གང་ལྟར་ཅིག་ཞེད་སྣང་ཚོ་ག་ལ་གང་འཚམ་པས་ད་ཅིག་གང་ལྟར་ཁ་ལོ་ད་པས་དེ་ཧང་སང་ཡ་འདྲ་བོ་ཅིག་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ཤག་ཨ་ནི་དེ་ཉིན་ད་ང་ཁ་ས་དེ་ཡང་ད་ངས་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ཡང་མོ་སཱད་ལ་ཞེ་པོ་ཅིག་ད་ལྟས་ར་སོགས་ཅིག་ད་ལྟས་ར་ད་ཤ་ཤ་ཡང་ཅིག་ཁ་ལ་སྐབས་སུ་ཡང་ཁ་ཆེ་ངས་ནས་ད་ཁ་སང་དང་ཁ་ས་དེ་ཧ་མ་སི་ངས་ནས་ཚུར་ད་ཨི་ཟི་རལ་དེ་རིགས་ཀྱི་ད་དྲག་པོའི་བཙན་འཛུལ་དུ་བྱེད་སྐབས་སུ་ཨ་ནི་ག་རེ་བྱས་ནས་མོ་སཱད་ཀྱི་ཇེན་ཡ་མ་ལ་དེ་ཡང་གི་རྒྱུ་མཚན་ཞིག་ཉིན་དེ་རེ་གང་ལྟར་ཅིག་ཡོང་གི་རེད། ད་ཡིན་ན་ང་ཚོ་ཁ་ས་དེ་ཁོ་ག་ཚོད་ཀྱི་འཇོན་ཐང་ཆེ་བོ་དང་ག་ཚོད་ཀྱི་དེ་རིགས་ཞེད་སྣང་ཚ་བོ་ཡིན་ན་ཡང་མཚམས་མཚམས་ནས་རུ་དེ་རེ་ཡག་རོ་ཁོ་དཔེ་དེ་ག་དུས་ནས་འགྲིག་དེ་ཉིད་དེ་རེ་གལ་ཡ་མ་རུ་བ། འོ་དེ་འདྲ་སོང་ཡང་དེ་ཚོ་ལ་འགྲིག་སོང་ད་བསམ་བློ་བཏང་གི་འདུག་ཡང་གལ་ཆེ་བོ་འདྲ་ཅིག་གང་ལྟར་ཅིག་ཆེ་རུ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ཨི་ཟི་རལ་གྱི་གང་ལྟར་ད་གསང་བའི་ལས་ཁུངས་གང་ལྟར་མོ་སཱད་ལ་ཉིད་དེ་གང་ལྟར་ཁོ་ལས་སླ་བོ་ཅིག་ཡ་མ་ད་སྤྱི་བཏང་ད་ང་ཚོ་ཁ་ས་དེ། ད་ཨི་ཟི་རལ་ནི་རྒྱལ་ཁབ་འདི་གང་ལྟར་བས་ད་འདི་ད་ཁ་ཆེ་གི་ས་ཁུལ་འདི་ད་ཅིག་མུ་མཐུད་གནས་ཐུབ་པའི་བཟོ་འདྲ་ཨ་ནི་མུ་མཐུད་གནས་ཐུབ་པའི་ཙམ་མ་ཡིན་པ་ད་གང་ལྟར་ཁོ་རང་གི་དེར་མཐའ་འཁོར་ལ་ཡོད་རྒྱུ་དེར་ད་རྒྱལ་ཁབ་དེ་གཅིག་ལ་གཅིག་ཞེད་སྣང་ཚ་གཅིག་ལ་གཅིག་གང་ལྟར་བས་ད་ཅིག་ཁ་ལོ་ད་བས་དེ་ དེ་ངར་བ་དེ་ར་ཡོད་པ་ཡིན་ན་གང་ལྟར་ད་རུང་ཡང་གང་ལྟར་ད་ཕར་ཁོ་གནས་ཐུབ་རེད་བ། འོ་དེ་ཚོ་གནས་ཐུབ་ཡ་ཕྱོགས་གཅིག་ད་གང་ལྟར་ད་དེ་གསང་བའི་ལས་ཁུངས་མོ་སཌ་དང་དེ་ཚོ་གང་ལྟར་ཞེད་སྣང་ཚ་པོ་ཡོད་ར། གང་ལྟར་ད་དེ་འདྲ་དེ་ཨི་ཟི་རལ་གྱི་དེ་རེད་ད་གསང་བའི་ལས་ཁུངས་གང་ལྟར་མོ་སཌ་ལབ་མཁན་བཙུགས་དགོས་ཁོ་ན་རྒྱུ་མཚན་དེ་རེད་བ། གང་ལྟར་ད་ཨི་ཟི་རལ་གྱི་མི་རིགས་ཡང་གང་ལྟར་ད་ཇིའུ་ལབ་མཁན་དེ་སྔོན་མ་གང་ལྟར་དམག་ཆེན་དང་པོ་གཉིས་པ་གི་དུས་ཚོད་སྐབས་སུ་རྦད་དེ་ཞེ་པོ་མྱངས་ར། འཛམ་གླིང་ཁྱོན་ཡོངས་ཁོ་རང་ལ་གང་ལྟར་ཁོང་ཚོ་ལ་མཐོང་ཆུང་བརྙས་བཅོས་རྦད་དེ་ཞེ་པོ་ཞིག་གང་ལྟར་མྱངས་ར་བ། འོ་དེ་འདྲ་མྱངས་ཚར་རྗེས་ནས་ཨ་ནི་ཞིག་གི་གསང་བའི་ལས་ཁུངས་དེ་བཙུགས་ར་བ། ད་གང་ལྟར་ང་ཚོ་དེ་འདྲའི་སྲུང་སྐྱོབ་བྱེད་མཁན་གྱི་ཚོགས་པ་ཨ་ནི་དེ་འདྲའི་ཞེད་སྣང་ཚ་པོ་ཞིག་མེད་པ་ན་མ་འོངས་པ་རྒྱ་ཆེ་རྒྱ་གང་ལྟར་འགོ་ནས་གང་ལྟར་དཀའ་ངལ་དེ་འཕྲད་ས་རེད་བ། འོ་དེ་ལ་ཤེས་བྱ་གང་ལྟར་ཁོང་ཚོ་ཅིག་བཙུགས་ར་བ། འོ་དེ་བཙུགས་པ་ནང་ད་ག་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་ཅིག་ཚད་མཐོ་རུ་གང་ལྟར་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡང་དེ་ད་དེ་ག་ས་དེ་ད་མདང་དགོང་ཕེ་དང་ང་ཚོ་ད་དེ་ད་ལྟ་ཁ་པར་འབར་གས་བྱུང་བ་དེ་འབྲེལ་ཡོད་དུ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དེ་ད་དེ་གང་ལྟར་མདང་དགོང་ཕེ་དང་ང་ཚོ་ཁ་པར་དེ་འབར་གས་བྱུང་ཚར་རེད་དུ་ད་གང་ལྟར་དེ་གི་དེ་ད་ཁ་པར་བཟོ་ར་ཡང་མ་དེ་གང་ལྟར་ད་སྐྱེ་དམན་རླུང་འཕྲིན་དུ་ད་ང་ཚོ་ག་ས་དེ་ད་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཀམ་པ་ནི་ཅིག་གང་ལྟར་ཟེར་བ་རེད་ལ་འདི་རེད། གང་ལྟར་ཕེ་ད་ཅིག་ཁོ་ཚོ་ཅིག་གསལ་བཤད་སོགས་ཤིག་གང་ལྟར་ཅིག་བྱེད་རོགས། འོ་དེ་འདྲ་ཞིག་ག་ཚོད་ད་ད་དེ་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེ་ད་དེ་གང་ལྟར་ད་ཀམ་པ་ནི་གི་སྦྱིན་བདག་བཟོ་ར་ཡང་མ་དེ་གང་ལྟར་ད་དེ་ང་ཚོ་སྐུ་ཚབ་འདྲ་བོ་དེ་ད་དེ་ཁས་ལེན་བྱེད་ཡ་མ་རེད། ད་སྤྱིར་བཏང་དེ་ད་མདང་དགོང་ཕེ་ཡང་ད་ཧེ་སི་བྷོ་ལ་ནང་གང་ལྟར་ད་གང་ལྟར་ལེ་པི་ནན་ལ་འཐོར་བའི་གང་ལྟར་ད་དེ་སྐྱེ་དམན་གྱི་རླུང་འཕྲིན་འདྲ་བོ་དེ་ཐའེ་ཝན་གྱི་ཀམ་པ་ནི་དང་གང་ལྟར་ད་ཐའེ་ཝན་གྱི་ཀམ་པ་ནི་གི་བསྟན་རྒྱུ་དེ་གང་ལྟར་ད་ཅ་ལག་འདྲ་བོ་རེད་ལབ། ད་གང་ལྟར་སྤྱིར་བཏང་ཁོ་ཅ་ལག་དེ་ག་ལ་གང་ལྟར་ཕེ་མིང་དང་གང་ལྟར་ད་ཅིག་ང་ཚོ་ཅིག་ཚད་ག་ལ་ད་ང་ཚོ་ཅིག་ཁོ་རང་ད་མཚན་རྟགས་བྱེད་རོགས། འོ་ཚོ་ཚང་མ་གང་ལྟར་གཅིག་པ་གཅིག་རྐྱང་རེད་ཟེར་རོ། ད་ཡིན་ན་དེ་གཅིག་པ་གཅིག་རྐྱང་ཡིན་མ་རེད། ད་དེ་གང་ལྟར་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་གང་ལྟར་ད་དེ་ད་ང་ཚོ་བཟོ་གྲྭ་དེ་ཡིན་ན་ཡང་དེ་གང་ལྟར་ཀམ་པ་ནི་དེ་དེ་ཟེར་མེད་ཟེར། དེ་ལས་ལྡོག་སྟེ་ཨ་ནི་དེ་བཟོ་མཁན་དེ་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་ཀམ་པ་ནི་ཚོ་རེད། ཨ་ནི་དེ་ཡིན་པ་ཙམ་མ་ཡིན་གང་ལྟར་ད་དེ་ཡུ་རོབ་ནང་ལ་ལ་ཡག་ཤུ་ལ་དོ་དོ་གང་ལྟར་ད་དེ་ད་ལྟ་ཡུ་རོབ་ནང་ལ་གི་ཀམ་པ་ནི་གི་ཟེར་རྒྱུ་གི་ད་གང་ལྟར་ཅ་ལག་དེ་དང་ཨ་ནི་ཐའེ་ཝན་གི་ཟེར་རྒྱུ་གང་ལྟར་ཅ་ལག་དེ་གཅིག་པ་གཅིག་རྐྱང་རེད་ལབ། ད་གཅིག་པ་དེ་ག་རེ་ཟེར་ད་དོ་དོ་གང་ལྟར་ཀམ་པ་ནི་ལོགས་ཀ་ཡིན་པ་ན་ད་གང་ལྟར་ཐའེ་ཝན་གི་ཀམ་པ་ནི་དེ་ནས་ཨ་ནི་ཁོ་ཚོ་ལ་གང་ལྟར་ཕེ་ད་ཁོ་ཚོའི་ཀམ་པ་ནི་གི་མིང་དང་ཨ་ནི་གང་ལྟར་ཕེ་ད་ཅིག་གང་ཚོ་ད་ཅིག་ད་མཚན་རྟགས་ཡོད་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ཡུ་རོབ་ནང་ལ་ཡོད་ཡི་ཀམ་པ་ནི་དེ་ལ་སྤྲད་ཡིན་ཟེར། དོ་ཚོ་གང་ལྟར་དེ་སྤྲད་པའི་མཉམ་དུ་ཨ་ནི་ཁོ་ཚོའི་ངོས་ནས་ཚུར་གང་ལྟར་ད་ཁོ་ཚོ་ལ་དེ་རེད་པེ་ཤ་དེ་གང་ལྟར་ཅིག་སྤྲད་ཀྱི་ཟེར་བ། འོ་དེ་འདྲ་ཞིག་གང་ལྟར་དེ་ཕ་སྤྲད་ཟེར་བ། འོ་དེ་འདྲ་སྤྲད་ཡ་དེ་འདྲ་སྤྲད་ཡ་དེ་སྤྲད་ཙམ་མ་ཡིན་པ་ད་དེ་གང་ལྟར་ད་མཚན་རྟགས་དང་དེ་རིགས་ཀྱི་མིང་ཚང་མ་འདི་གང་ལ་ཡོད་པ་ནི་དེ་གང་ལྟར་ང་ཚོ་ཐའེ་ཝན་གྱི་ཀམ་པ་ནི་ཟེར་རྒྱུ་ཅིག་རྩ་བ་ཉིད་ནས་གལ་མ་རེད་བསམ། དེ་ལས་ལྡོག་ད་འདི་གང་ལྟར་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རིགས་ཅིག་གང་ལྟར་ཟེར་རྒྱུ་རེད་ལ་འདི་རིགས་གང་ལྟར་བས་ད་ཅིག་གསལ་བཤད་དེ་རིགས་གང་ལྟར་ད་འགྲེལ་བརྗོད་འདྲ་བོ་ཅིག་ཕྱི་རུ་ད་ཡིན་ན་ངའི་གནས་ཚུལ་དེ་ད་འདི་ཐའེ་ཝན་གྱི་ཀམ་པ་ནི་གི་ཟེར་ད་ཡིན་ད་ཡུ་རོབ་ཀྱི་ཀམ་པ་ནི་ཟེར་ད་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་མདང་དགོང་ད་ང་ཚོ་ཕེ་ཡིན་ད་ག་ཟེར་དེ་ད་དེ་ད་ལེ་པི་ནན་ལ་ཡོད་དུས་དེ་རེད་ཧེ་སི་བྷོ་ལ་ལ་དཀའ་ངལ་འཕྲད་དང་ཡིན་མ་གང་ལྟར་ཕེ་ད་ཁ་པར་འབར་གས་བྱུང་སྟངས་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་པ་ཡིན། དེ་ཡིན་ད་ང་ཚོ་དེ་དང་འབྲེལ་བའི་ཐོག་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ད་དེ་ད་ཧེ་སི་བྷོ་ལ་གི་ནས་ད་གང་ལྟར་ཚུར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་གང་ལྟར་ཁོ་ཚོ་ཉེན་བརྡ་བཏང་ཚར་སོང་ར། ཨ་ནི་ཉེན་བརྡ་བཏང་ཙམ་མ་ཡིན་པ་གང་ལྟར་དེའི་མཉམ་དུ་ཨི་རན་གྱི་ནས་གང་ལྟར་ཅིག་བྱས་དེ་རེད་གང་ལྟར་ཕེ་ཉེན་ཁ་འདྲ་བོ་ཞིག་རྒྱ་སྐྱེད་ཀྱི་གང་ལྟར་ཅིག་ཡོང་གི་རེད་བ། འོ་ད་འདི་ག་རེ་འདྲ་བོ་ཞིག་ཡོང་གི་མིན་ད་འདི་ད་ང་ཚོ་དེ་རིང་དགོང་དག་ཡང་མ་ད་ང་ཚོ་འདི་སང་ཉིན་གནངས་ཉིན་སོ་སོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕ་ཅིག་ད་ང་ཚོ་ག་ཟེར་དེ་བ་ད་ཨི་ཟི་རལ་དང་ཨ་ནི་ད་ང་ཚོ་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཡིན་དེང་ད་ང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ད་དེ་ད་དེའི་ཆ་ལ་ཕེ་ད་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་ང་ཚོ་ཁ་ཚ་དེ་ད་ད་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་ད་དེ་ད་དང་པོ་ད་ངའི་བརྙན་ཐུང་དེ་ད་ད་བདུན་ཕྲག་གཉིས་ཀྱི་ནང་བཤད་པ་ནང་དེ་གང་ད་ད་ལྟའི་ཆ་ལ་ཕེ་ང་ཚོ་ཤར་ཡུཀ་རེན་གང་ད་དམག་སྲིད་གནས་སྟངས་དེ་ཞེ་བོ་ཞིག་གང་ད་ཅིག་ཛ་དྲག་པོ་འདྲ་བོ་ཞིག་གང་ད་ཅིག་ཆ་རང་དེ་ཛ་དྲག་པོ་ཙམ་མ་ཡིན་པ་ད་དཔེར་ན་ད་དང་པོ་ད་ང་ཚོ་སྤྱི་ཟླ་9་པའི་དེ་ད་ཚེས་17་གྱི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཡང་འགོ་ནས་གང་ད་ཕེ་ད་ད་དེ་ད་ཤར་ཡུཀ་རེན་ནང་ལ་ཡོད་དུས་ཡུཀ་རེན་གྱི་དེ་རེད་ད་གྲོང་རྡལ་ཅིག་ཟ་ཚར་རེད་ན་དེ་གང་ད་ཁོ་ཚོ་ཕེ་གསལ་བསྒྲགས་སོགས་ཅིག་གང་ད་ཅིག་ཕྱི་རོལ་ད་དེ་ད་ང་ཚོ་གྲོང་རྡལ་དེ་གི་མིང་ལ་ད་ང་ཚོ་ཡུཀ་རེན་སི་ཀེ་ལབ་མཁན་དེ་རེད་གང་ད་གྲོང་རྡལ་ཅིག་གང་ད་ཅིག་ཆགས་ཚར་བ། འོ་དེ་རེད་གང་ད་ཁོ་ཚོ་གི་ད་ཟ་ཚར་ར་ཡིན་ན་དེ་གང་ད་ཕེ་གསལ་བསྒྲགས་སོགས་ཅིག་གང་ད་ཅིག་ཕྱི་རོལ་ད་ཡིན་ན་གང་ད་ག་ཟེར་དེ་ར་ཤི་ཡ་དེ་རེད་གང་ད་ཕེ་གསལ་བསྒྲགས་ཅིག་བྱེད་ཀྱི་ཡོད་ན་དེ་གི་གསལ་བསྒྲགས་གང་ད་ང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་དེ་རེད་གང་ད་ཡང་དེ་ངས་ན་ཚོ་གི་ར་ཤི་ཡ་ཟ་ཡོད་དེ་རེད་གང་ད་ཕེ་ཁས་ལེན་གལ་ཅིག་བྱེད་མི་རུང་། ད་ཡིན་ན་གང་ད་ཁས་ལེན་བྱེད་ཀྱི་མེད་ན་གང་ད་དེ་ད་ར་ཤི་ཡ་གི་ནས་ཟ་ཚར་ལན་དེ་གང་ད་གྲོང་རྡལ་ཅིག་རེད་བ། འོ་དེ་གི་གྲོང་རྡལ་ཕྱོགས་དེ་ཚོ་ནས་གང་ད་ར་ཤི་ཡ་ཤུགས་ཆེ་ཤོས་འཛིན་གྱི་ཡོད་དེ་རེད་གང་ད་ཕེ་ཡང་གསལ་བསྒྲགས་འགྲོ་གང་ད་ཡུཀ་རེན་གྱི་ནས་གང་ད་ཅིག་བྱས་བྱས་རེད་བ། འོ་དེ་ཤུལ་ལ་ད་གང་ད་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་གང་ད་ད་དེ་གི་གྲོང་རྡལ་དེ་ར་ཤི་ཡས་ཟ་ཡོད་བ་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་རེད་ཤག་ད་དེ་རྡོག་རྡོག་གང་ད་གལ་སྲིད་དེ་ངས་ནས་ཚོ་ཟ་མེད་པ་ན་ཨ་ནི་ཡུཀ་རེན་དེ་ཟ་ཡ་མ་རེད་ཟེར་དེ་གང་ད་ཕེ་གསལ་བསྒྲགས་བྱས་རོགས་དེ་འདྲ་འདྲ་གལ་ཅིག་བྱས་མི་འདུག་ར་བ། འོ་དེར་སོང་ཙང་ད་དེ་བ་ཅིག་ཟ་ཡས་པའི་བཟོ་འདྲ་གང་ད་ཅིག་ ཆ་བཞག་ན་གལ་སྲིད་ད་འདི་གང་ལྟར་དངོས་གནས་ཚུར་ར་ཤི་ཡས་ཟ་ཚར་བ་ན་ཨ་ནི་འདི་ཡང་ཡུཀ་རེན་ལ་ག་ལ་གང་ཟག་ད་ཕམ་ཁ་ཤུགས་ཆེ་བོ་བྱས་ཨ་ནི་ཕམ་ཁ་ཤུགས་ཆེ་བོ་ཡིན་དང་མ་ཡིན་ད་གང་ལྟར་འདི་གི་གྲོང་རྡལ་ད་དེ་ད་འདི་ད་འདིར་ར་ཤི་ཡས་ད་གང་ལྟར་ཞོ་མིག་སྟེར་ས་ཡང་ད་ང་ཚོ་འདི་ཡུཀ་རེན་གྱི་དེར་ད་ས་ཁུལ་གལ་ཆེ་ཤོས་འཐབ་ཇུས་རང་བཞིན་དེར་ས་ཁུལ་དེ་ད་འདི་ཡུཀ་རེན་ཤར་ན་པོ་རོ་སི་ཀོ་ཡོད་རེད་བ། འོ་དེ་དང་ཞོ་ཉེ་བོ་གི་དེ་གང་ལྟར་བས་ད་གྲོང་རྡལ་དེ་གང་ལྟར་བས་ད་ཅིག་ས་ཁུལ་དེ་གང་ལྟར་ཆགས་རེད་བ། འོ་དེར་སོང་ད་གང་ལྟར་དེ་དངོས་གནས་ཚུར་ར་ཤི་ཡས་ཟ་བས་ན་ཨ་ནི་ད་དེ་ད་ཡུཀ་རེན་གྱི་དེར་ད་ས་ཁུལ་གལ་ཆེ་བོ་ད་པོ་རོ་སི་ཀོ་དེ་ཟ་ཡ་ལ་གང་ལྟར་བས་ཉེན་ཁ་དེ་གང་ལྟར་ད་བས་དེ་ག་ལ་གང་འཚམ་ཉེ་བོ་ཅིག་སླེབས་ཀྱི་ཡོད་དེ་གང་ལྟར་བས་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས། དེ་ཕྱི་ད་དེ་ནས་ད་ལྟ་མདང་དགོང་དེ་ང་ཚོ་དེ་སྤྱི་ཟླ་9་པའི་ད་ལྟ་ཚེས་17་གྱི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་ང་ཚོ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་སུ་མི་གི་ནང་ལ་ཡོད་རྒྱུ་དེར་ད་ང་ཚོ་དེ་ཆུ་མཛོད་ཀྱི་ཟུར་ཡང་མ་དེ་རེ་གང་ལྟར་བས་ད་ཅིག་གློག་ཁང་ནང་ལ་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཡ་དེར་ཐབས་ཤེས་འདྲ་བོ་ཅིག་བྱས་ཤག་ད་ཡིན་ན་དེ་གི་ཐབས་ཤེས་བྱས་ནས་གང་ལྟར་ཕེ་ན་ཡང་ཞེ་པོ་ཞིག་གཏོར་ཐུབ་ཟུར་ཨ་ནི་ཞེ་པོ་ཞིག་གང་ལྟར་བས་ཡང་དེ་འདྲའི་དཀའ་ངལ་དེར་ད་ཡང་སྤྲད་ཐུབ་དེ་རེ་གནས་ཚུལ་ཞིག་གས་མི་འདུག་ད་དེ་ང་ཚོ་དེ་ཡུཀ་རེན་གྱི་ལ་ཡ་ཤ་ནི་ད་དེ་འདྲ་མདང་དགོང་དེ་འདྲ་ར་ཤི་ཡ་གང་ལྟར་ཕེ་ན་དེ་མཚོན་ཆ་ཞེད་སྣང་སོགས་གཡུག་ཡ་ཟུར་ཡིན་པ་གང་ལྟར་ཕེ་ན་དེ་རེ་གང་ལྟར་ད་དཀའ་ངལ་དེ་ཐབས་ཤེས་ད་བྱས་བྱས་ཟུར་ད་ཡིན་ན་དེ་བྱས་པ་ན་དེ་འདྲའི་གང་ལྟར་བས་དཀའ་ངལ་དེ་གས་བྱུང་མི་འདུག་ལ་དོག་དོག་ཡིན་ན་གང་ལྟར་ད་དེ་གི་མཚོན་ཆ་དེ་ཚོ་ཨ་ནི་བར་སྣང་ན་གང་ལྟར་གཏོར་ཡོད་དེ་རེ་ཡང་བས་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་ཡང་དེ་དང་དུ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་འདི་ད་མདང་དགོང་དེ་དང་ཚོ་སྤྱི་ཟླ་9་པའི་དེ་ད་ཚེས་17་གྱི་ཉིན་སུ་ལ་ད་འཇར་མ་ནི་གི་དང་ཚོ་ད་ཕྱི་སྲིད་བློན་ཆེན་དེ་དང་ཚོ་ཨེ་ལེན་ཧན་ད་བེ་བེ་ལ་ཉེར་བ་འོ་མོ་གི་ངོས་ནས་ད་གང་ད་ང་ཚོ་ཁ་ཟེར་དེ་ད་གང་ད་ད་ལྟ་གི་ཚེ་ལ་ནུབ་ཕྱོགས་རྒྱལ་ཁབ་ཡང་མ་ད་གང་ད་ནེ་ཊོ་ཨ་རི་དེ་ཚོ་ནས་པ་གང་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དགོས་དེ་གང་ད་ད་བྱེད་དེ་ཤུགས་ནས་ད་གང་ད་རྡོག་རྡོག་གང་ད་ཁ་ལོ་ད་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དེ་གི་ཆེད་ནི་ད་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་མོལ་དོ་ཝ་ལ་གང་ད་བས་ད་ཅིག་ད་གང་ད་ཤུགས་ནས་ཁེ་བཟང་རག་ཡོད་ཟེར་ར་ཡང་མོལ་དོ་ཝ་ལ་གང་ད་བས་ད་ཅིག་རོགས་པ་བྱེད་ཡོང་ད་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད་ལ་འདི་གང་ད་མོ་རང་ཡིན་ད་ཅིག་བསམ་ཚུལ་ཤོད་ར་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ཡུཀ་རེན་འདྲ་བོ་ཞིག་ན་ད་ར་ཤི་ཡས་ད་ཅིག་ཟ་ཡ་ཟེར་ར་ར་ཤི་ཡ་ལ་གང་ལྟར་ཅིག་ཤོར་ར་ན་དེ་གི་དེ་རྒྱ་སྐྱེད་ཀྱི་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་མོལ་དོ་ཝ་ལ་དཀའ་ངལ་སྤྲད་ཟེར་ར་ཡང་མིན་མོལ་དོ་ཝ་གང་ལྟར་བས་ཟ་ཡ་གི་ཉེན་ཁ་དེ་རྒྱ་སྐྱེད་ཀྱི་ཡ་ལོག་ད་དེ་རྡོག་རྡོག་ཤང་ཚོ་ད་དེ་མོལ་དོ་ཝ་ནང་ལ་ཡང་དེ་དང་ཚོ་ཁ་ཟེར་དེ་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་མི་རིགས་འདྲ་བོ་རེད་བ། འོ་དེ་འདྲ་བོ་ཡང་མོལ་དོ་ཝ་ནང་ཡོད་བ། ད་ས་ཁུལ་གྲངས་འདི་ནས་རེད་བ། འོ་ཁོ་ཚོ་ངོས་ནས་ཡང་རྦད་དེ་ཁོ་ཚོ་ར་ཤི་ཡ་བ་ལ་འཛུལ་ཁུངས་བཟོ་ར་ཨ་ནི་ཁོ་ཚོ་རྦད་དེ་མོལ་དོ་ཝ་ལ་འོ་ལ་བསྡད་ཀྱི་མེད་ལ་དེ་ཡང་རྦད་ཁོ་ཚོ་རྙོག་དྲ་མང་པོ་བཤད་རེད་བ། འོ་དེ་འདྲའི་ག་ད་ད་གནས་སྟངས་ཤིག་ནི་ད་གང་ལྟར་ཡུཀ་རེན་སྲུང་སྐྱོབ་བྱེད་མ་ཐུབ་ན་ཨ་ནི་མོལ་དོ་ཝ་ཡང་སྲུང་སྐྱོབ་བྱེད་མ་ཐུབ་རྒྱུ་རེད་ལ་དེ་གང་ལྟར་མོ་རང་ཡང་ད་ཅིག་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར། ད་ལྟ་གི་རྩིས་ལ་ག་ད་ད་དེ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ད་གང་ལྟར་དེ་ག་རེ་བཏང་སོང་ནུབ་ཕྱོགས་རྒྱལ་ཁབ་དེ་རེད་ད་འགྲོ་སོང་དང་གང་ལྟར་བས་ད་ཅིག་ཀླད་སྟོང་ག་རེ་མོ་ག་རེ་ཕྱིན་དེ་ཚོ་ཚང་མ་གང་ལྟར་བྱེད་དགོས་དེ་ཚོ་འདྲ་བོ་ཅིག་རེད་ལ་འདི་རེད་ག་ད་མོ་རང་ཡིན་ད་བསམ་ཚུལ་སོགས་ཅིག་བཤད་ཤག་དེ་ཕྱི་ད་དེ་ནས་ང་ཚོ་ད་ལྟ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་ང་ཚོ་དེང་སང་ཉེ་ཆར་ཡིན་ན་དེ་ཡང་མ་ག་ད་ང་ཚོ་མདང་དགོང་ཐོག་ད་ང་ཚོ་ཁ་ཟེར་དེ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ད་དེ་ཡུཀ་རེན་ལ་གང་ལྟར་ད་གང་ལྟར་ཁོ་ཚོ་གི་བཏང་རྒྱུ་མཚོན་ཆ་དེ་གང་ལྟར་ཕར་ད་ར་ཤི་ཡ་ས་ཁུལ་འདྲ་མ་འདྲ་ལ་གང་ལྟར་བེད་སྤྱོད་བྱེད་ཆོག་གི་ཡོད་དེ་གང་ལྟར་ཆོག་མཆན་དེ་སྤྲད་ཀྱི་ཡོད་དེ་གང་ལྟར་བས་གླེང་སློང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ད་ཁོ་མདང་དགོང་ད་སླེབས་རེད་བ། འོ་དེ་འདྲ་གི་ད་གླེང་སློང་ཡོང་དེ་ལ་གཞིགས་བྱས་ད་ཟིན་ད་མདང་དགོང་ད་ང་ཚོ་སྤྱི་ཟླ་9་པའི་དེ་ད་ཚེས་17་གྱི་ཉིན་སུ་ལ་ད་ལྟ་ར་ཤི་ཡའི་དེ་ད་ང་ཚོ་གྲོས་ཚོགས་ཀྱི་དེ་ད་ང་ཚོ་ཚོགས་གཙོ་གི་ངོས་ནས་ཨ་ནི་ཡང་དེར་སྡིགས་ར་ཉེན་བརྡ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་དེ་གི་སྡིགས་ར་དང་ཉེན་བརྡ་དང་གང་ལྟར་ད་གལ་སྲིད་ནུབ་ཕྱོགས་རྒྱལ་ཁབ་དེ་རང་ད་པའི་ཆོག་མཆན་ཞིག་སྤྲད་ཡོད་ན་ཨ་ནི་དེ་གི་སྐབས་སུ་གང་ལྟར་ཡུཀ་རེན་གྱི་ནས་ཨ་ནི་ད་ལྟ་ར་ཤི་ཡའི་གྲོང་ཁྱེར་གལ་ཆེ་སོ་ར་ཡང་མ་དེ་ར་ཤི་ཡའི་དེ་ད་གང་ལྟར་ག་ལོ་ད་ས་ཁུལ་བེད་གལ་ཆེ་མང་པོ་ལ་གང་ལྟར་གཏོར་སྐྱོན་བཏང་ཉེན་ཁ་དེ་གང་ལྟར་རྒྱ་སྐྱེད་སོ་ར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་ད་འདི་བེད་དེ་ད་ད་རེས་ཚེ་ར་ཤི་ཡ་ཡུཀ་རེན་གྱི་དམག་ལ་གང་ལྟར་བེད་སྤྱོད་མ་བྱས་དུས་དེ་རིང་འདི་ད་མཚོན་ཆ་ཞེད་སྣང་ཚོ་གང་ལྟར་བེད་སྤྱོད་བྱས་ཡིན་པས་སོ་ར་ཡང་མ་མཚོན་ཆ་ཞེད་སྣང་ཚོ་གང་ལྟར་ད་ཅིག་གང་ལྟར་བས་གཡུག་གི་ཡིན་པས་དེ་རིང་གང་ལྟར་སྡིགས་ར་ཨ་ནི་དེ་རིང་ཡང་བས་གང་ལྟར་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་མདང་དགོང་ཐོག་ཅིག་བཏང་ཞིག་དེ་ཕྱི་ད་དེ་ང་ཚོ་ད་ཁ་ཟེར་དེ་ད་ལྟ་མཐའ་མ་ཚོ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་དེ་ད་ལྟ་ཁ་སང་ད་ང་ཚོ་ད་དེ་ཨ་རིའི་ཕྱི་སྲིད་བློན་ཆེན་བྷི་ལིན་ཀིན་དེ་ཕར་ད་ཡུཀ་རེན་ལ་དེ་རིང་ད་གང་ལྟར་འཚམས་གཟིགས་སོགས་ཤིག་གང་ལྟར་འགྲོ་སོང་བ། འོ་དེ་འཚམས་གཟིགས་འགྲོ་བའི་སྐབས་སུ་ད་ལྟ་བྷི་ལིན་ཀིན་ངོས་ནས་དེ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་ཡ་སོང་བ། ཛེ་ལན་སི་ཀི་ཐུག་ཡ་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་དེར་མཐོ་རིམ་གྱི་གང་ལྟར་འགོ་ཁྲིད་གལ་ཆེ་མང་པོ་ཞིག་ཐུག་རེད་བ། འོ་དེ་ཚོ་ཐུག་སྐབས་སུ་ད་ཁོང་ཚོ་གི་གྲོས་བསྡུར་གལ་ཆེ་བོ་ད་གང་ལྟར་དེ་ད་ལྟ་གི་ཚོད་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་གང་འདྲ་མཇུག་སྒྲིལ་རེད། དེ་གི་མཇུག་སྒྲིལ་ན་གང་ལྟར་ད་དེ་ཡུཀ་རེན་གྱི་གང་ལྟར་ད་ཅིག་ཕྱོགས་ནས་ཨ་ནི་ཡུཀ་རེན་གྱི་དེ་གང་ལྟར་བས་ལྟ་སྟངས་ཤིག་ཐོག་ནས་ཨ་ནི་གང་ལྟར་མཇུག་སྒྲིལ་གྱི་འདུག་ལབ་ནས་གང་ལ་གང་ལྟར་བས་ཁོ་ཚོས་ད་གྲོས་བསྡུར་འདི་གང་ལ་གང་ལྟར་བས་ད་ཅིག་བགྲོ་གླེང་མང་པོ་བྱས་ཡོད་ཡང་དེ་འདྲ་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ཡུཀ་རེན་གྱི་ལྟ་སྟངས་དང་ཡུཀ་རེན་གྱི་ཕྱོགས་ནས་ལབ་ཡག་ཤུགས་ལ། ད་དེ་ཙམ་དུ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་དེ་ལ་དང་པོ་ལ་ད་གང་ལྟར་ཁོ་ལ་དེ་འདྲའི་དམག་དེ་མཇུག་སྒྲིལ་ཐུབ་པའི་གང་ལྟར་བས་ཐབས་ལམ་དང་ཨ་ནི་དེ་གི་ཐབས་ཤེས་ཤིག་ཁོ་ཡོད་ལབ་ཀྱི་འདུག་ཨ་ནི་དེ་ཡོད་ཙམ་མ་ཡིན་པ་གང་ལྟར་དེ་གི་ཐབས་ལམ་དེ་ད་གང་ལྟར་ད་ཡོང་བཞིན་པའི་ཉི་མ་ཚོ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ལ་གང་ལྟར་བས་ད་ཅིག་ སྙན་སེང་ཞུ་ཡས་མི་འདུག་གང་ལྟར་ཁོ་ན་སྐད་ཆ་དང་པོ་འདུག་ཅིག་བཤད་འདུག་བ། འོ་དེ་བཤད་ནས་ད་གང་ལྟར་དེ་གི་ཐབས་ལམ་འདི་གང་ལྟར་ད་དེ་ལམ་ཁ་ཚོ་ག་རེ་འདྲ་ཡིན་མིན་ག་ལ་གང་ལྟར་ཁོ་གཉིས་ཅིག་གྲོས་བསྡུར་བྱས་ཡོད་དེ་ཡང་པའི་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་པར་ཞིག་དང་དུ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ད་རེམ་དེང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་པར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་ཏེ་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་འདི་ར་བཟོ་གི་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།